རེད་བ། ཨ་ནི་ཁོ་རང་རེད་ཤག་དེ་ཙམ་པ་ལ་ཡང་མི་དེ་ལག་པ་གཡས་ཕྱོགས་ལ་ཡང་ཅིག་ཁ་ལོག་ཙམ་པ་ལ་ཡང་མི་དེ་ད་ག་རང་གི་པུ་ལིས་ཨོ་ཕི་སར་དེ་ཡིན་ཡང་པུ་ལིས་ཀྱི་ཆས་གྱོན་ཡོད་པ་བྱས། ཡིན་ནའང་ལས་ཀ་དེ་སེ་ཁྱུ་རི་ཊི་གི་ལས་ཀ་བྱེད་མཁན་ཅིག་ཡོད་རེད་བ། ཁོ་མཐོང་བ་དང་ཁོ་གི་ཁ་ཐོག་ཁོ་རང་ཁོ་ལ་མེ་མདའ་བརྒྱབ་དོ། ཌི་ཌ་རུལ་ཨིས་ལམ་ཟེར་ཡ་དེ་ཨིས་ལམ་ཟེར་ཡ་གི་བང་ལ་དེ་ཤི་གི་ད་ལྟ་མི་དེ་ཁོ་འདུག་སེ་བྱས་བྱས་དམར་གསོད་བཏང་ཤག་འདུག་སེ་བྱས་ཁོ་མེ་མདའ་ཙག་ཙག་ཙག་ཕྱིན་གཞུག་གཞུག་ཡར་འགྲོ་དུས་ཙམ་པ་ལ་ད་ལྟ་པུ་ལིས་དེ་བསད་ཟིན་པའི་གཞུག་ལ་ཡ་ཨ་ནི་མདུན་ལ་ཡ་ཨ་ནི་ཀ་བ་ཅིག་གི་རྒྱབ་ལོགས་ལ་ཡ་བུ་མོ་ཅིག་ཡིབ་བསྡད་ཤག་བུ་མོ་དེ་ལྟ་བུ་ཅིག་ཡིན་པ་ཡིན་ན་མོ་རང་མིང་ལ་ཡ་ཝིས་ལི་ཟེར་གྱི་འདུག་ལོ་དེ་ཨ་ནི་ལོ་43རེད་ཤག་རེད་བ། མོ་རང་ལྟ་བུ་ཅིག་ཡིན་པ་ན་བིལ་ཌིང་འདིའི་ནང་ལོགས་ལ་ཐོག་ས་གང་ཡིན་མིན་གང་ཞིག་གང་ལྟར་ཐོག་ས་གཅིག་གི་ནང་ལོགས་ལ་ད་ལྟ་ཨ་ནི་སི་ཊོན་བྷི་ལེག་སི་ཊོན་ཟེར་ཡ་གི་དེ་འདྲ་གི་ཚོང་ལས་དེ་ཚོང་ལས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ལས་ཁང་ཅིག་ཡོད་ས་རེད། ལས་ཁུངས་ཅིག་ཡོད་ས་རེད། ལས་ཁུངས་ཨ་མ་ཅིག་དེ་ཙམ་པ་ལ་འདི་གི་ལས་བྱེད་རེད་ཤག་ལས་བྱེད་གཙོ་བོ་ཅིག་རེད་ཤག་བུ་མོ་ནང་ལོགས་ནས་བུ་མོ་མཐོ་ཤོས་ད་འཛིན་སྐྱོང་གི་ནང་ལོགས་ལ་ལས་ཀ་བྱེད་མཁན་ཅིག་རེད་ཤག་མོ་རང་ཀ་བ་རྒྱབ་ལ་ཡིབ་བསྡད་ཡོད་ས་ར། དེ་ཙམ་པ་ཁོ་གིས་མོ་མཐོང་བྱས་བྱས་མོ་ལ་མེ་མདའ་བརྒྱབ་བྱས་མོ་བསད་ཤག